ད་གཟའ་ལྷག་པ་ལྷག་དཀར། ལྷག་དཀར་གྱི་ཕྱི་དྲོ་བདེ་ལེགས། ཨ་ནི་ད་ལྟ་ང་ཡི་གེ་ལྷག་དཀར་གོས་ཆེན་ལ་ཡ་ཅིག་འགྲོ་འགྲོ་བྱེད་དུ་ཡོད། ཨ་ནི་དེ་ད་ལྟ་རོགས་པ་ཞིག་དགོས་བསྡད་ཡོད། དེ་མ་ཡོང་སྔོན་ལ་ང་དེ་གི་ལས་འགུལ་11པ་དེ་ཅིག་ཀློག་གི་ཡིན་ད། ལས་འགུལ་11པ་དེ་ག་རེ་རེད་ཤག་ཟེར་ན། བོད་དང་བོད་མི་གི་མགྲིན་ཚབ། བོད་ནང་དང་རྒྱ་ནག་གི་སྲིད་གཞུང་ཇེ་དྲག་སུ་བཏང་བའི་དབང་གིས་བྱུང་བའི་མཇུག་འབྲས་གཅིག་ནང་བོད་ཀྱི་སྤྱི་དམངས་ཚོ་མཚམས་མེད་ཀྱི་དཀའ་ངལ་བཟོས་པ་ཙམ་དུ་མ་ཟད། སྐུ་གཟུགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གྱི་ཐད་ལ་དགོངས་ཞུ་བཅུག་དགོས་པའི་གོད་ཆག་བཟོས་པ་དེ་རེད། ངེད་ཀྱི་རེ་བར་པཎ་ཆེན་རིན་པོ་ཆེ་ཡང་སྲིད་རྩད་བཅད་ཐག་བོད་ནང་གི་བཀྲ་ཤིས་ལྷུན་པོ་དགོན་པ་དང་མཉམ་དུ་རིགས་ཞེས་པ་བརྒྱུད་ནས་རྒྱ་ནག་གཞུང་དུ་ཡང་སྲིད་འབྲེལ་གཏུག་བྱས་ཏེ་སྐྱེ་དམན་གཅིག་གི་རུང་འཕེལ་བྱེད་ཐུབ་ན་བྱུང་སྙམ་པ་བྱུང་། དེ་ལ་རྒྱ་ནག་གཞུང་གི་ངོས་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་གཞུང་འབྲེལ་འདི་འདྲ་དེ་བྱེད་རྒྱུ་དེ་སྲིད་དོན་གཅིག་གི་གནད་འགག་ཡོད་པ་མཐོང་གི་ཡོད་མོད། ཕྱི་ནས་བླ་ཆེན་གྱི་ཡང་སྲིད་ངོས་འཛིན་བྱེད་རྩིས་བཞེས་བཏང་ན། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་རྒྱུ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་ཐད་གལ་གནད་ཤིན་ཏུ་ཆེན་པོ་ཞིག་ཆགས་ཡོད། དེ་ལྟ་བ་ན་ཕྱི་ལོ་1991ཕྱི་ཟླ་2པའི་ནང་བོད་ཀྱི་ལོ་གསར་ཚེས་3གྱི་ཉིན་མོ་ངོས་ནས་པཎ་ཆེན་རིན་པོ་ཆེ་ཡང་སྲིད་བོད་ཕྱི་ནང་གང་དུ་ཁྲིད་ཡོད་མེད་གཟིགས་རྟགས་དྲིས་པར་བོད་ནང་ཁྲིད་ཡོད་ཅེས་ཐོས། དེ་སྟེ་ཕྱི་ལོ་1991ཟླ་བ་2པའི་ནང་ངོས་ནས་ལྡི་ལིའི་རྒྱ་ནག་གཞུང་ཚབ་བརྒྱུད་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་རྩད་བཅད་ལས་དོན་ལ་ཕན་ཐོགས་ཞུ་འདོད་ཡོད་དུས་རྩད་བཅད་བྱས་པ་ཡིན། དེ་ཡང་དུས་རབས་17པའི་ནང་པཎ་ཆེན་སྐུ་ཕྲེང་14པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ཏཱ་ལའི་བླ་མ་སྐུ་ཕྲེང་15པ་ངོས་འཛིན་གནང་བ་ནས་བཟུང་སྟེ་ཏཱ་ལའི་བླ་མ་དང་པཎ་ཆེན་རིན་པོ་ཆེ་གི་བར་ཕན་ཚུན་ཡང་སྲིད་ངོས་འཛིན་མཛད་རེས་གནང་སྲོལ་ཡོད་པ་རེད། ལོ་རྒྱུས་ཀྱི་ལམ་སྲོལ་དེ་འདྲ་ཡོད་ལྟར་པཎ་ཆེན་རིན་པོ་ཆེ་གི་གནས་གདན་ས་དང་འབྲེལ་ཡོད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་སྡེ་ཁག་གཞན་ཡང་ས་ཕྱོགས་གང་སར་གནས་པའི་བོད་མིའི་ཁྱིམ་ངོས་ནས་སྐུ་གཟུགས་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་ཡོང་བའི་རེ་སྐུལ་ཞུས་ལྟར། ལོ་རྒྱུས་དང་ཆོས་ཕྱོགས་གང་ཐད་ནས་པཎ་ཆེན་རིན་པོ་ཆེ་ཡང་སྲིད་རྩད་བཅད་ཞུ་ཕྱོགས་ལ་རོགས་ཕན་ཅི་བྱེད་རྒྱུ་གི་འོས་འགན་རང་གི་སྟེང་དུ་བབས་ཡོད་པ་རེད། ཕྱི་ལོ་1993ཟླ་བ་7པའི་ཚེས་17ཉིན། བྱེས་ཀྱི་བཀྲ་ཤིས་ལྷུན་པོ་དགོན་པའི་མཁན་པོ་དང་ཡང་སྲིད་རྩད་བཅད་ཚོགས་ཆུང་གི་ཚོགས་གཙོ་ཞྭ་སྒྲ་རིན་པོ་ཆེ་ནས་ངེད་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་པེ་ཅིང་དུ་ངོ་ཟུག་གི་ཐོག་ངོ་བོ་སྙན་སེང་གི་ཤོག་ཁྲ་ཅིག་འབྱོར་བ་ནང་ཡང་སྲིད་རྩད་བཅད་ཐོག་མཐུན་འགྱུར་རོགས་རམ་ཡོང་བའི་རེ་སྐུལ་གནང་པ་ལྟར། ཞྭ་སྒྲ་རིན་པོ་ཆེ་ནས་རྒྱ་ནག་གི་འགོ་ཁྲིད་ཚོ་གི་ཆེ་བསྟོད་ཆ་ཚང་ཡོད་པའི་གི་ཐོག་ནས་ཕྱག་ལས་གནང་གི་ཡོད་ཤག་བྱས་ཏེ་ཁོ་ངས་རྡ་རམ་ས་ལ་གྲོས་དང་ཆེད་འགྲོ་འབད་བཤད་བྱས་པ་ཡིན། ཁོས་རྡ་སར་ཕེབས་མ་ཐུབ་ཀྱང་སྤྱི་ལོ་1994ལོ་གི་ལོ་མཇུག་ཞྭ་སྒྲ་རིན་པོ་ཆེ་ཟ་ནན་ཆེན་པོ་གིས་གདན་འདྲེན་གནང་བའི་འོས་ཕྲུག་20ལྷག་གི་མིང་ཐོ་བྱུང་བར་མ་ཟད། ཁོང་དང་ཡང་སྲིད་རྩད་བཅད་ཚོགས་ཆུང་གི་ངོས་ནས་དགེ་འདུན་ཆོས་ཀྱི་ཉི་མ་ཞེས་པའི་ཆོས་དགེ་དེ་ཡང་ཡང་སྲིད་ཁྲི་ཕྲག་ཡོད་ལུགས་སྙན་པའི་སྙན་སེང་ཡང་ཞུ། གནས་ཚུལ་འདི་དག་གི་གཞི་རྩ་བཞག་སྟེ་ངོས་ནས་བརྟག་པ་སྔ་རྗེས་ཅིག་གི་བར་དང་འབྲེལ་ནས་ཆོས་ཕྱོགས་ཁག་ལ་འོ་ལུང་ཞུ་ཕུལ་བར། ཚང་མའི་སྣེ་འདྲེན་སུ་ཞྭ་སྒྲ་རིན་པོ་ཆེ་དང་ཡང་སྲིད་རྩད་བཅད་ཚོགས་ཆུང་གི་དགོངས་ཚུལ་དང་རྩད་བཅད་བྱུང་བ་ངེད་རང་ཧ་ཅང་དགའ་བོ་བྱུང་། གནས་ཚུལ་འདི་ནི་ཕྱི་ལོ་1995ཟླ་བ་2པ་ནང་ཞྭ་སྒྲ་རིན་པོ་ཆེ་གསར་བརྗེ་གི་ཐོག་ནས་ཕེབས་ཅིང་དེ་དང་མཉམ་དུ་པཎ་ཆེན་སྐུ་ཕྲེང་11པ་ཆུང་ངུ་དེ་གི་ཞལ་ཏེ་གསོལ་འདེབས་ཤིག་གསལ་དུ་བསྩལ་ཡོད་པ་དང་ཡང་ཕུལ་བ་ཡིན། ངོས་ནས་ཞྭ་སྒྲ་རིན་པོ་ཆེ་པེ་ཅིང་གི་སྲིད་དོན་རྙོག་ཟིང་ནང་ནས་གདན་འདྲེན་གསོ་བའི་གི་ཐབས་ལམ་ཞིག་རྙེད་ཐུབ་པའི་རེ་བ་བྱས་པ་ཡིན། དེ་ཡང་ཕྱི་བླ་མའི་གི་ཡང་སྲིད་ཀྱི་གནས་ཚུལ་དེ་ནི་བོད་རྒྱ་ནང་བསྟན་སྲིད་དང་འབྲེལ་བའི་གི་ཆོས་ལུགས་ཀྱི་གནས་ཚུལ་ཞིག་ཡིན་པ་དང་ངོས་འཛིན་བྱེད་རྒྱུ་གི་འོས་ཕྲུག་དེ་ཡང་རྒྱ་ནག་གིས་འཛིན་པའི་ས་ཁོངས་སུ་ཡོད་པ་བཅས་ལ་བརྟེན་ནས་ཞྭ་སྒྲ་རིན་པོ་ཆེ་དང་ཁོང་གི་ཚོགས་ཆུང་གི་བཀའ་ནན་གནང་བ་དེ་རྒྱ་ནག་གི་འགོ་ཁྲིད་ཚོ་དང་ཁས་ལེན་ཡོང་བའི་རེ་བ་བྱས་པ་ཡིན། རང་ཉིད་ནས་ཀྱང་དེ་བས་སེ་ར་དགོན་པའི་ནང་དགེ་བཤེས་ཡེ་ཤེས་ཕུན་ཚོགས་ལགས་སུ་ཡང་གསང་བའི་ཐོག་ནས་ཡི་གེ་ཞིག་བསྐུར་ཏེ་ཡང་སྲིད་རྩད་བཅད་ཚོགས་ཆུང་གི་ཕྱག་འབུལ་དང་ངེད་ཀྱི་བརྟག་པ་གཉིས་ཀྱི་བཙན་འདེད་ཅིག་གི་ཡང་སྲིད་ངོས་འཛིན་གཏན་འཁེལ་བྱུང་བ་ཧ་ཅང་དགའ་བོ་བྱུང་ལུགས་བརྗོད་ཐུབ། ངོས་ནས་བརྩམས་པའི་པཎ་ཆེན་རིན་པོ་ཆེ། པཎ་ཆེན་ཆོས་སྲིད་རིན་པོ་ཆེ་གི་ཞལ་ཏེ་གསོལ་འདེབས་ཀྱི་ངོ་བཤུས་ཀྱང་བསྐུར་བ་ཡིན། ངོས་ནས་དགེ་བཤེས་ དགེ་བཤེས་ལགས་ལ་རེ་སྐུལ་བཞིན་པའི་དོན་གཅིག་ནང་ཁོང་གིས་ཤུགས་ཆེན་གྱིས་བེད་སྤྱོད་གནང་སྟེ་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་དང་པཎ་ཆེན་ཆོས་སྲིད་རིན་པོ་ཆེ་ཡབ་ཡུམ་གཉིས་དང་ངོ་བོའམ་དབང་ཤུགས་གཅིག་གི་འབྲེལ་བ་གང་ཡང་མེད་པའི་ཚུལ་དེ་ཡིད་ཆེས་ངེས་རྙེད་ཡོང་བ་བཟོ་རྒྱུ་རང་ཕན་གནང་རོགས་ཞེས་དང་གནད་འགག་རིགས་ངེད་ཀྱིས་བརྟག་པ་བྱས་པའི་གྲུབ་འབྲས་དེ་གསལ་བརྗོད་བྱས་ཏེ་འཇོག་རྒྱུ་གྱིས་ཞེས་བརྗོད་པ་ཡིན། སྟབས་མ་ལེགས་པ་ཞིག་ལ་ཕྱི་ལོ་1995་ཟླ་བ་3་པའི་ནང་རྒྱ་ནག་གཞུང་གིས་ཡང་སྲིད་འཕྲོ་མཐུད་བྱས་ནས་མ་སྤྲད་པ་དང་འགོ་ཁྲིད་གཞན་སོགས་ནས་སྔགས་པ་གཅིག་གི་མཚན་ཐོག་གསོན་པོ་སྤྲུལ་ཏེ་ངོས་འཛིན་བྱེད་རྒྱུ་གི་ཨུ་ཚུགས་རྒྱག་གི་ཡོད་སྟབས། ངས་རང་ཤ་ཁ་བཤད་དེ་ནི་དེ་ནི་ཁོང་ཚོ་པཎ་ཆེན་རིན་པོ་ཆེ་ཡང་སྲིད་ནོར་བ་ཞིག་ངོས་འཛིན་བྱེད་ཡས་ཡོད་པས་ཇི་ལྟར་བྱས་ན་ལས་མི་རྟག་པ་ལན་མང་ཞིག་འབྲེལ་ནས་པཎ་ཆེན་རིན་པོ་ཆེ་ཡང་སྲིད་སྐོར་ནས་ནག་མོ་ལོ་སོ་བཏགས་ནས་བརྟག་དཔྱད་རིམ་པ་བྱས་ཏེ་གཏན་འཁེལ་བྱས་པའི་གནས་ཚུལ་དེ་འཛམ་གླིང་གི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཚོ་གསལ་བསྒྲགས་བྱེད་རྒྱུ་ཡི་ཐག་གཅོད་བྱས་པ་ཡིན། དེ་ལྟར་རྒྱ་ནག་གཞུང་ལ་ངེད་ཀྱིས་གཅེན་པོ་རྒྱ་ལོ་དོན་གྲུབ་རྒྱུན་གྱི་ཉིན་གཅིག་གི་གོང་དུ་སྔོན་བརྡ་སྤྲད་པ་དང་སྦྲགས་ཕྱི་ལོ་1995་ཟླ་བ་5་པའི་ཚེས་ཆེ་ཤོས་བོད་ཟླ་3་པའི་ཚེས་15་ཉིན་ཆོས་གོས་དགེ་འདུན་ཆོས་ཀྱི་ཉི་མ་ངོས་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་མ་ངོས་འཛིན་བྱས་པའི་ཚུལ་འདི་གསལ་བསྒྲགས་བྱས་པ་ཡིན། གལ་ཆེ་གི་གསལ་བསྒྲགས་འདི་དང་མཚན་ཉིད་ཅན་ཞིག་དེ་བྱས་ཏེ་ཉིན་དེ་དཔལ་གྱི་དུས་འཁོར་ལོ་ཞེས་པ་ནང་པ་སངས་རྒྱས་པའི་གསང་སྔགས་ཀྱི་ཆོས་ཚུལ་ཐུན་མོང་མ་ཡིན་པ་དེ་དང་འབྲེལ་བ་ཡོད་པའི་གནས་ཚུལ་ཞིག་ཡིན་ཅིང་། དེང་ཕྱིན་ཆད་ཆོས་འཁོར་མ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་ཆགས་ཡོད། ངེད་ནས་གསལ་བསྒྲགས་དེ་གའི་དབང་ཤུགས་བརྒྱུད་ཀྱིས་ལྡི་ལིའི་རྒྱ་ནག་གཞུང་ཚབ་ལ་སྤྲོད་ངེས་བཏང་བྱས་པ་མ་ཟད། གཞུང་ཚབ་བརྒྱུད་ནས་དེ་གའི་ངོ་ཤོག་ཞིག་བོད་དུ་བོད་ཞིང་དུ་བཀྲ་ཤིས་ལྷུན་པོ་གི་དགོན་པར་བཞུགས་པའི་བྱ་བྲལ་རིན་པོ་ཆེ་དང་ཡང་སྲིད་རྩད་གཅོད་ཚོགས་ཆུང་ལ་འོ་སྤྲད་རོགས་བྱས་ཏེ་བྱས་པ་ཡིན། ཁོ་བོ་རང་ངོས་ནས་བརྗོད་ན་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་གཏན་འཁེལ་བྱས་པ་འདི་ནི་བོད་བརྒྱུད་ནང་བསྟན་བསྟན་སྲིད་སྲོལ་རྒྱུན་དང་འགྲོ་སྟངས་ལ་གསལ་ལ་མེད་པ་སྲིད་འཛིན་བྱེད་པའི་གི་གནད་དོན་གལ་ཆེ་ཞིག་གལ་ཆེ་ཞེས་པ་དགེ་འདུན་ཆོས་ཀྱི་ཉི་མ་ཆགས་ནས་ཐ་ན་ཁོང་གི་སྐུ་པར་ཡང་བོད་ནང་དུ་འགྲུལ་བཞུད་མི་ཆོག་པ་འདི་དམ་དྲག་ཡོད་པ་ད་ལྟ་ལའང་རྒྱལ་སྲིད་གནས། ཕྱི་ལོ་1996་ཟླ་བ་11་པའི་ནང་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་རྒྱ་གར་དུ་ཉིན་གྲངས་8་རིང་གཞུང་འབྲེལ་ལྟ་སྐོར་དུ་ཡོང་སྐབས་ཁོང་མཇལ་འཕྲད་ཡོང་ཐབས་མེད་པ་ཤེས་ཀྱང་། བོད་ནང་རྒྱ་ནག་གི་དྲག་གནོན་སྲིད་གཞུང་སྤེལ་མུས་ཀྱི་ཐད་དགོངས་པའི་གི་འབོད་སྐུལ་གསལ་བསྒྲགས་བྱས་པའི་གོ་སྐབས་ལེན་པ་ཡིན། ཕྱི་ལོ་1997་ཟླ་བ་2་པའི་གི་ཚེས་19་ཉིན་རྒྱ་ནག་གི་ཆེས་མཐོ་གི་འགོ་ཁྲིད་ཏུང་ཞིན་ཕིང་ཚེ་ལས་འདས་ཏེ། དེ་ཉིན་ངེད་ཅག་གིས་སྤེལ་བའི་གསལ་བསྒྲགས་ནང་ཏེ་ཞའོ་ཕིང་མི་ཚེ་གི་རིང་བོད་དོན་སྐོར་དོན་དང་ལྡན་པའི་གྲོས་མོལ་མ་བྱུང་བར་བློ་ཕམ་བྱུང་བ་དང་། ད་ལྟ་ཆར་འབྲེལ་ལམ་བསྐྱར་དུ་གོ་སྐབས་གསར་བ་ཡོང་བའི་རེ་བ་ཡོད་ཚུལ་བརྗོད་པ་ཡིན། སྐབས་དེ་དུས་ངེད་ནས་ཅང་ཙེ་མིན་ལ་ཕུལ་བའི་ཐུགས་གསོ་ཡི་གེ་ནང་།